བོད་ཀྱི་རིག་གནས་ཟེར་ཡ་དེ་ད་ལྟ་འདིར་སློབ་སྦྱོང་གནང་བཞིན་པའི་རིག་པའི་གནས་གཙོ་ཆེ་བ་དེའི་གཞུང་ལུགས་དེ། རིག་པའི་གནས་དེ་ཚོའི་གཞུང་ལུགས་དེ་བོད་ཀྱི་སྐད་ཀྱི་ནང་ལ་ཡོད་པ། བོད་སྐད་ཀྱི་ནང་ལ་ཡོད་པ། དེའི་སྐབས་ཀྱི་ད་དེ་ཚོའི་སློབ་སྦྱོང་བྱེད་སྟངས་ཀྱི་རྣམ་གཞག་དེ་གསུང་དགོས་པ་རེད། བྱས་ཙང་ད་དེ་ལ་སྔས་མ་སྲོལ་རྒྱུན་ལྟ་བུ་བྱས་པ་ཡིན་ན། སློབ་སྦྱོང་དང་ཉམས་ཞིབ། Study, Research། དེ་གི་དབྱེ་བ་གསལ་པོ་བྱས་ནས་སྐད་ཕྱེ་གི་ཡོད་མ་རེད། Study དང་Research གི་དབྱེ་བ་གསལ་པོ་བྱས་ཕྱེ་ཡ་དེ་ནུབ་ཕྱོགས་པའི་Academicians གི་བྱེད་སྟངས་ཅིག་རེད། ང་རང་ཚོའི་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་དེ་ག་འདྲས་བྱས་པ་རེད་ཟེར་ན། སློབ་སྦྱོང་དང་ཉམས་ཞིབ་གཉིས་པོ་དེ་དུས་གཅིག་ཏུ་མཉམ་འབྲེལ་བྱེད་པའི་བཟོ་འདྲ་ཅིག་སློབ་སྦྱོང་བྱས་པའི་རྗེས་ལ་ཡང་ཉམས་ཞིབ་ཀྱི་བྱ་བ་ལོགས་སུ་བྱེད་མི་དགོས་པའི་བཟོ་འདྲ་ཅིག་བྱས་ཙང་སློབ་སྦྱོང་བྱེད་སྟངས་ཁོ་རང་ཞིབ་ཚགས་པོ་དང་སྟབས་བདེ་པོ་ཅིག་ཡོད་རེད། གཏིང་ཟབ་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་ཙང་བོད་ཀྱི་སྐད་ཡིག་ལ་ཞུགས་པའི་བོད་བརྒྱུད་ཀྱི་རིག་པའི་གནས། ད་ང་ཚོས་བོད་པའི་ནང་ཆོས་ཟེར་ཡག་གི་ཚབ་ལ་བོད་བརྒྱུད་ནང་བསྟན་ཟེར་ཡག་གི་ཚིག་དེ་བེད་སྤྱོད་གཏང་དགོས་པ་རེད། བྱས་ཙང་བོད་བརྒྱུད་རིག་གནས་ཀྱི་སློབ་སྦྱོང་བོད་ཀྱི་སྐད་ཡིག་ཐོག་ནས་གནང་མཁན་ཚོས་སློབ་སྦྱོང་གནང་སྟངས་ཀྱི་རིམ་པ་རབ་ག་འདྲས་བྱས་ནས་གནང་གི་རེད་ཟེར་བ་ཡིན་ན། ད་དེ་ལ་ཡ། ནང་དོན་རིག་པའི་གཞུང་དང་འབྲེལ་བ་མེད་པ་བྱས། ཐ་སྙད་རིག་པ་རྐྱང་རྐྱང་། དེ་ཡང་ཆོས་ཀྱི་བསམ་ཚུལ་མེད་པ་བྱས། དབྱིན་ཇི་སྐད་ལ་སེ་ཀུ་ལར་ཟེར་ཡ་དེ་རང་སེ་ཀུ་ལར་གྱི་བསམ་ཚུལ་རྐྱང་རྐྱང་བྱས་ནས་བཤད་པ་ཡིན་ན་ཡང་། བོད་ཀྱི་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་ད་ལྟ་བར་དུ་སྲོལ་རྒྱུན་ལ་ཡང་ཡུལ་གྱི་དགོན་པའི་སྲོལ་རྒྱུན་ལ་འཇགས་པའི་གནད་འགག་ཁ་ཤས་ཅིག་ཡོད་པ་དེ་ང་རང་ཚོས་ངེས་པར་དུ་མཁྱེན་དགོས་ཡ་ཅིག་རེད། བོད་བརྒྱུད་ཀྱི་རིག་གནས་སློབ་སྦྱོང་བྱེད་པའི་སྐབས་ལ། རིག་གནས་དེ་སྟོན་པའི་གཞུང་གི་རྩ་བ་གང་ཡིན་པ་ཅིག་རང་གི་ངག་ཐོག་ཏུ་ཟིན་ནས། དཔེར་ན་སུམ་རྟགས་ལྟ་བུ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་ན། སུམ་ཅུ་པ་དང་རྟགས་འཇུག་པའི་རྩ་བ་དེ་བློ་ལ་ཟིན་ཡག་དེ་གལ་ཆེ་ཤོས་རེད། ཨ་ནི་དེའི་རྗེས་ལ་ཡ་ཚད་དང་ལྡན་པའི་འགྲེལ་པ་གང་ཡང་རུང་བ་ཅིག་གཙོ་བོར་བཟུང་ཡག་དེ་རེད། ད་དེ་བརྡ་སྤྲོད་དང་སྙན་ངག་གི་རིག་གནས་ལ་སོགས་པ་དེ་ཚོ། རྩོམ་རིག་གི་རིག་གནས་ལ་སོགས་པ་དེ་ཚོ་ལ་ཡོང་གི་རེད། ད་བྱུང་རབས་ཀྱི་རིག་གནས་ལ་སོགས་པ་དེ་ཚོའི་ནང་ལ་རྩ་བ་བློ་ལ་བཟུང་ཡག་དང་འགྲེལ་པ་བཏང་ཡག་གང་ཡང་ཡོད་མ་རེད། བྱུང་རབས་ཀྱི་དཔེ་ཆ་གང་རྙེད་པ་ཚེ་དེ་ལྟ་རྒྱུ་རེད། ཡིན་ནའི་བྱུང་རབས་ཀྱི་སློབ་སྦྱོང་བྱེད་མཁན་ལྟ་བུ་ཅིག་ཡིན་པ་ཡིན་ན། ཐོག་མར་རང་གི་སེམས་ལ་ཡ་བྱུང་བ་རིག་པ་དང་རྟོགས་པ་བརྗོད་པ་དང་སྐྱེས་པའི་རབས་ལ་སོགས་པ་དེ་ཚོ་གང་ག་མཉམ་དུ་ཡོད་པ་གཞི་ལ་བཞག་ནས། ད་རང་གི་རྣམ་དཔྱོད་ཀྱི་ཐོག་ནས་བྱུང་བ་རིག་པ་ངོ་མ་དེ། ད་འཇིག་རྟེན་སྤྱི་ཡོངས་ལ་ཡང་བྱུང་བ་རིག་པའི་རྣམ་གཞག་གི་ཐོག་ནས་བསྟན་ཐུབ་ཡ་དེ་ག་རེ་རེད་དོ། དེ་ཟུར་དུ་ཕྱེ་ཤེས་པ་དགོས་ཡ་དེ་གལ་ཆེན་པོ་རེད། ད་བོད་ཀྱི་བྱུང་བ་རིག་པའི་ནང་ལོགས་ལ་བཤད་ཚུལ་མི་འདྲ་བ་མང་པོ་ཡོད་རེད། ལྷག་པར་དུ་དུས་ཕྱིས་སུ་དེང་རབས་ཀྱི་ཐབས་ལམ་ལ་བརྟེན་ནས་ཉམས་ཞིབ་བྱས་པ་མང་པོ་བྱུང་ཡོད་རེད། དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་མན་ཆད་ནས་བྱས་ནས། ཚང་མས་ག་ལ་གང་འཚམ་གྱི་ཉམས་ཞིབ་བྱས་ཡོད་རེད། དེ་ཉམས་ཞིབ་བྱས་པ་བྱས་ཏེ་100%ཐག་ཆོད་པ་ཞིག་བྱུང་ཡོད་རེད་ཟེར་ན། དེ་ད་ལྟ་གང་ཡང་བྱུང་ཡོད་མ་རེད། ལྷག་པར་དུ་བྱུང་བ་རིག་པའི་ནང་ལོགས་ལ་བོད་སྤྱི་ཡོངས་ཀྱི་བྱུང་བ་རིག་པ་ཙམ་མ་གཏོགས་པའི་དམིགས་ཀྱིས་བཀར་ནས། བརྗོད་དོན་རེ་རེ་གི་བྱུང་བ་རིག་པའི་ཐོག་ལ་སློབ་གཉེར་བྱེད་མཁན་དེ་དཀོན་པོ་རབ་ཅིག་རེད། ད་དེ་ཉམས་ཞིབ་ཀྱི་ལས་དོན་རེད། དེང་རབས་ཀྱི་མི་ཚོས་དེ་འདྲའི་ལབ་སྲིད་མདོག་ཁ་པོ་རེད་དེ། སློབ་སྦྱོང་བྱེད་པའི་སྐབས་ནས་དེ་མཉམ་དུ་འགྲོ་ཐུབ་ཡ་ཡོད་རེད། ད་རྩོམ་རིག་དང་ བརྡ་སྤྲོད་ཀྱི་རིག་གནས་ཡིན་པ་ཡིན་ན་ཁོ་ཁོ་རང་གི་གཞུང་ལུགས་ཡོད་བཞིན་པ་དེ་རེད། བོད་པའི་བརྡ་སྤྲོད་ཀྱི་རིག་གནས་དེ་ཕྱོགས་གཅིག་ནས་བྱས་པ་ཡིན་ན་སྟབས་བདེ་པོ་རབ་རེད། ཕྱོགས་གཞན་པ་གཅིག་ནས་བྱས་པ་ཡིན་ན་དཀའ་ངལ་ཅིག་ཡོད་རེད། དཀའ་ངལ་ག་རེ་ཡོད་རེད་ཟེར་ན། ཐོན་མིས་བརྡ་སྤྲོད་རིག་པའི་གཞུང་བདུན་ནམ་བརྒྱད་བརྩམས་པར་ད་གྲགས་པ་རེད། གྲགས་པ་ཙམ་དུ་མ་ཟད་པའི་དེའི་བྱུང་བ་རིག་པ་སྨྲ་བ་དེ་ཚོ་གིས་ད་ག་རང་ཡིན་པ་ཁས་ལེན་གྱི་ཡོད་རེད། ད་དེའི་ནང་ནས་ད་ལྟ་ང་ཚོ་ལ་རག་ཡ་དེ་ལ་གཉིས་མ་གཏོགས་རག་གི་ཡོད་མ་རེད། ད་གཞན་པ་དྲུག་པོ་དེའི་ནང་ལ་ག་རེ་ག་རེ་བསྟན་ཡོད་རེད། ད་དེ་མང་པོ་ཅིག་ང་ཚོས་ཚོད་དཔག་གི་ཐོག་ནས། གཤིས་ལུགས་ཀྱི་ཐོག་ནས་སླེབས་བསྡད་པ་མང་པོ་ཅིག་ད་འདུག་སླེབས་ཀྱི་ཡོད་རེད་མ་གཏོགས། བྱས་ཙང་དེའི་དབང་གིས་མཚམས་རེ་མཚམས་རེ་བརྡ་སྤྲོད་རིག་པའི་གནད་དོན་ངོ་སྤྲོད་བྱེད་ཡ་ལ་ཡ། གཙུག་ལག་གཉིས་ཀྱི། གཙུག་ལག་གཉིས་ཟེར་ཡ་དེ་སུམ་ཅུ་པ་རྟགས་འཇུག་པ་གཉིས་ཞུ་གི་ཡོད། སི་ཏུ་འགྲེལ་ཆེན་ནང་ལ་མཚམས་མཚམས་སུམ་རྟགས་གཉིས་ནས་ཡ་གཙུག་ལག་གཉིས་བྱས་ནས་ཐ་སྙད་སྦྱར་གནང་གི་རེད། བྱས་ཙང་གཙུག་ལག་གཉིས་ཀྱི་ནང་ལ་མ་འདུས་པའི་དོན་བྱས་ཏེ་དེ་ང་ཚོ་ད་ལྟ་ཚོད་དཔག་རང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེའི་དབང་གིས་ཏོག་ཙམ་དཀའ་ལས་ཡོད་པ་ཅིག་རེད། ཡིན་ན་ཡང་ལེགས་སྦྱར་གྱི་སྲོལ་དང་བསྟུན་ནས་ཚུར་སྦྱར་བྱས་དེ་བྱས་པ་ཡིན་ན། ཨ་ནི་མང་ཆེ་བ་ཅིག་འགྲིག་འགྲོ་ཡ་ཅིག་རེད། ལྷག་པར་དུ་ད་ལྟ་བོད་ཀྱི་བརྡ་སྤྲོད་རིག་གནས་ཀྱི་ནང་ལོགས་ལ་ཡ། གནའ་སྔ་མོ་ནས་ནོར་འཁྲུལ་ཕྱིན་བསྡད་པ། ད་ལྟ་ཡང་ནོར་འཁྲུལ་ཡིན་པ་དོགས་པ་ཙམ་ཡོད་པ་ཡིན་ནའི་དེ་ནོར་འཁྲུལ་མེད་འགྲོ་བསམ་ནས་བཞག་པ་མ་གཏོགས། དེ་ཐོག་མ་ནོར་འཁྲུལ་ག་འདྲས་ཕྱིན་པ་ཡིན་ན། དཔེ་ཆ་རྙིང་པ་ཚོ་ནས་བྱས་ནས་མར་ནོར་འཁྲུལ་ཡོང་བསྡད་པ་དེ་འདྲས་ཀྱི་གནས་ཚུལ་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་བར་ལམ་དེང་རབས་ཀྱི་མཁས་པ་དེ་ཚོས་ཞེ་པོ་ཅིག་ཐུགས་སྣང་བྱུང་མ་སོང་ང་། རེད། དེ་ཡིན་ན་ད་དེ་འདྲའི་གི་རིགས་བྱས་དུས་སྐབས་ལ་ཡ་བོད་ཀྱི་བརྡ་སྤྲོད་རིག་པའི་གནས་སྟངས་དེ། ལྷག་པར་དུ་དེ་རིང་སང་ཉིན་རྒྱུན་སྤྱོད་ཀྱི་ཚིག་དེ་བྱས་ཏེ་བརྡ་སྤྲོད་རིག་པའི་སྒྲིག་ལམ་དང་མཐུན་པ་བྱས་ནས་ཤབ་དའི་ཨ་ནུ་ཤཱ་སན་ནང་བཞིན་འགྲོ་གི་ཡོད་མ་རེད་པ། ད་གང་ངག་ནས་སྨྲ་བརྗོད་བྱས་པ་དེ་ཡིག་ཐོག་ལ་འབྲི་ཡག་གི་སྲོལ་རྒྱུན་ཅིག་དར་གྱི་འདུག་པ་དང་། ད་དེ་ལ་བརྟེན་ནས་བོད་ཀྱི་བརྡ་སྤྲོད་རིག་པ་ལ་ཡང་ཉམས་ཆག་ཡོང་སྲིད་པའི་གནས་སྟངས་ཅིག་ད་མཐོང་བསྡད་ཀྱི་ཡོད་རེད། ད་དེ་ཚང་མ་བརྡ་སྤྲོད་རིག་པའི་སློབ་སྦྱོང་བྱེད་མཁན་དེ་ཚོས་སུ་གང་ག་ཐུགས་སྣང་གནང་དགོས་ཡ་ཅིག་རེད། རྩོམ་རིག་གི་ནང་ལ། དེ་རིང་སང་ཉིན་ད་ཉེན་ཁ་ཆེ་ཤོས་ཤིག་ག་རེ་ཡོང་གི་ཡོད་རེད་ཟེར་ན། སྐད་ཡིག་མང་པོའི་ནང་ལ་ཡ་རྩོམ་རིག་གསར་པ་ཟེར་ཡ་ཅིག་དར་ཁྱབ་ཡོང་གི་ཡོད་རེད། རྩོམ་རིག་གསར་པ་དར་ཁྱབ་ཡོང་བའི་སྐབས་ལ་ཡ། སྲོལ་རྒྱུན་གྱི་རྩོམ་རིག་དེ་ཡང་མིན་ན་ཕལ་པ་ཅིག་ལ་མཐོང་ཡ་དང་། ཡང་མིན་ན་ཡལ་འགྲོ་ཡ་གི་ཉེན་ཁ་ཡོད་པའི་གནས་སྐབས་ཅིག་རེད། ད་གསར་པ་རྩོམ་མཁན་ཡལ་བ་ཡིན་ནའི་དེ་ཙམ་ཁྱད་པར་མི་འདུག་སྟེ། སྔོན་གྱི་རྩོམ་ཡིག་རྙིང་པ་དེ་བྱས་ཏེ་རྗེས་མ་ང་ཚོ་པས་འགྲེལ་བཤད་རྒྱབ་དགོས་ཡ་ཆགས་པ་ཡིན་ན། ལམ་སང་གོ་རྟོགས་མེད་པ་ཆགས་པ་ཡིན་ན་དེའི་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་ཙང་དེ་ཚོའི་རིགས་དེ་ལས་གཟིགས་དགོས་ཡ་ཅིག་རེད། ད་བོད་པའི་ཐུན་མོང་མ་ཡིན་པའི་རིག་གནས་ག་རེ་ཡིན་ནའི་དེ་ལ་སློབ་སྦྱོང་བྱེད་སྟངས་ཀྱི་ཐུན་མོང་མ་ཡིན་པའི་སྲོལ་དེ་ག་རེ་རེད་ཟེར་ན། ཐོས་པ་རྐྱང་རྐྱང་གིས་འགྲིག་གི་ཡོད་མ་རེད། ཐོས་པ་དང་བསམ་པ་གཉིས་དེ་མཉམ་ཐོག་ལ་འདྲེས་ནས་འགྲོ་དགོས་ཡ་ཅིག་རེད། ཐོས་པ་ཟེར་ཡ་དེ་དཔེ་ཆ་ཀློག་ཡ་དང་དགེ་རྒན་གྱི་རྩ་ནས་ཉན་ཡ་དེ་རེད། ཨ་ནི་བསམ་པ་ཟེར་ཡ་དེ་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་གཅོད་པར་ཤོག། གང་ཐོས་པ་དེ་ཏག་ཏག་རེད་འདུག་གས་རེད་མི་འདུག་གས་དེ་དཔྱད་པ་བྱེད་ཡ་དེ་རེད། དེ་དཔྱད་པ་བྱེད་པའི་མཐའ་ལ་ཡ་གང་དཔྱད་དོན་གཉིས་པ་དེ། ད་ཐ་སྙད་ཀྱི་རིག་གནས་བརྡ་སྤྲོད་དང་རྩོམ་རིག་ལྟ་བུ་ལ་ཡ་སྒོམ་ཡ་གང་ཡང་ཡོད་མ་རེད། ད་སྒོམ་པའི་ཚབ་དེ་ག་རེ་བྱེད་ན་ལག་བསྟར་བྱེད་ཡ་དེ་རེད། པེ་རེག་ཊི་ཀལ། དངོས་སུ་ད་རྩོམ་ཡིག་འབྲི་ཡ། རང་གི་ཡིག་ཚོགས་བྲིས་པའི་སྐབས་ལ་ཡ་བརྡ་སྤྲོད་ཀྱི་གཞུང་དང་མ་འགལ་བ་བྱས་ནས། 100%དག་པོ་རང་བྲིས་ཐུབ་ཡ། ད་དེ་བྱས་དེ་སྒོམ་པ་དེ་བྱེད་པ་རེད། འདུག་སེ་འགྲོ་དགོས་རེད། བྱས་ཙང་འདུག་སེ་ཕྱིན་པའི་སྐབས་ལ་ཡ། ཐོག་མ་ཐོས་པ་དང་བསམ་པ་བྱས་པའི་སྐབས་ལ་བོད་པའི་ཐུན་མོང་མ་ཡིན་པའི་ད་ སྲོལ་རྒྱུན་ཅིག་དར་ཡོད་རེད། ད་འདི་ལ་ངས་ཏན་ཏན་བོད་པའི་ཐུན་མོང་མ་ཡིན་པའི་ཟེར་ལབ་ཀྱི་ཡོད། གང་ཡིན་ཟེར་ན་བོད་པའི་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་དེ་ལ་ཡ། གཞུང་ལུགས་ག་འདྲ་ཞིག་སློབ་སྦྱོང་བྱས་པ་ཡིན་ནའི། སྤྱི་དོན་དང་མཐའ་དཔྱོད་གཉིས་ཀྱི་སྒོ་ནས་སློབ་སྦྱོང་བྱེད་ཀྱི་རེད། སྤྱི་དོན་ཟེར་ཡ་དེ་ཚིག་གི་འགྲེལ་པ་ཙམ་ཞིག་བརྒྱབ། སྤྱི་དོན་ཙམ་འདུག་སེ་མ་འགྲོ་ཡ་བྱེད། ཨ་ནི་མཐའ་དཔྱོད་ཟེར་ཡ་དེ་སླེབས་པའི་སྐབས་ལ། གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ། ད་འདི་མཚན་ཉིད་ཀྱི་གཞུང་རྐྱང་རྐྱང་སྐད་ཆ་མ་རེད་ད། སྐད་ཡིག་རིག་པ། བརྡ་སྤྲོད་རིག་པ་ལ་ཡིན་ནའི་འདྲ་འདུག་བྱུང་བ་རིག་པ་ལ་ཡིན་ནའི་འདྲ་འདུག་རྩོམ་རིག་ལ་ཡིན་པའི་འདྲ་འདུག་རིག་གནས་ག་རེ་ལ་སྦྱར་བ་ཡིན་ནའི་སློབ་སྦྱོང་བྱེད་པའི་སྐབས་ལ་ཡ། ཐོག་མ་གཞན་ལུགས་དགག་པ་ཟེར་ཡ་དེ་ཡིན་གཅིག་མིན་གཅིག་དགག་པ་རྒྱག་ཡ་གཙོ་འདོན་བྱས་པ་ཅིག་མ་རེད་དེ། དེ་སྔ་ཕན་ཆད་ལ་བྱུང་ཟིན་པའི་མཁས་པ་ཚོའི་བཞེད་པ་དེ་བྱས་ཏེ། ཚད་ལྡན་རེད་འདུག་གས་རེད་མི་འདུག་གས། དེ་ལྟ་དུས་སྐབས་ལ་ཡ། དེ་སྔ་ཕན་ཆད་བྱུང་བའི་འགྲེལ་བྱེད་པ་ག་ཚོད་ཐུབ་ཐུབ་ཀྱི་དགོངས་པ་དེ་བླང་དགོས་པ་རེད། དེ་བླང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཚོའི་ནང་ལོགས་ལ་ཡ་དམིགས་བསལ་གྱི་མཁས་པ་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་དགོངས་ཚུལ་ཟབ་པོ་མང་པོ་ཡོད་རེད། བྱས་ཙང་། གཞན་ལུགས་དགག་པ་ཟེར་སྐབས་ལ་ཡིན་གཅིག་མིན་གཅིག་དགག་པ་རྒྱག་དགོས་ཡ་མ་རེད་དེ། གཞན་ལུགས་བྱས་ཏེ་ཤེས་དགོས་རེད། ཤེས་ནས་འཐད་པ་འདུག་ན། རང་གི་ནང་མི་འཐད་པ་འདུག་ན། མི་འཐད་པ་འདུག་ཟེར་མ་བཞག་པ་བྱས་ནས་མི་འཐད་པའི་རྒྱུ་མཚན་ག་རེ་རེད། ད་དེའི་རྗེས་ལ་ཡ། གཞན་གྱི་ལུགས་གང་ག་ཞིབ་འཇུག་བྱས་པའི་རྗེས་ལ་ཨ་ནི་རང་གི་ལུགས་འཐད་པ་དེ་ག་རེ་ཆགས་ཀྱི་འདུག་དེ་བཞག་ཡ་བྱས། ད་དེ་ལ་ཡ་སྐྱོན་ག་རེ་ཡོང་གི་འདུག་གང་ཟག་གཞན་གྱིས་དགག་པ་བརྒྱབ་པའི་སྐབས་ལ་སྐྱོན་ག་རེ་ཡོང་གི་འདུག་འོ་དེ་སྐྱོན་དེ་ག་འདྲ་ཞིག་ནས་སངས་ཐུབ་ཀྱི་རེད། འདུག་སེ་བྱས་ནས་སློབ་སྦྱོང་བྱས་པ་ཡིན་ན། ད་གང་སློབ་སྦྱོང་བྱས་པའི་དོན་དེ་བྱས་ཏེ། ཡང་མིན་པ་ཙམ་མ་ཡིན་པ། འདམ་ལ་བཏབ་པའི་ཕོར་པ་ནང་བཞིན་མ་ཡིན་པ། འདམ་བག་ལ་བརྒྱབ་བཞག་ཕོར་པ་བྱས་ན་ལམ་སང་འགུལ་སྐྱོད་རྒྱབ་འགྲོ་གི་རེད་པ། བྲག་ལ་བཏབ་པའི་ཕོར་པ་ནང་བཞིན་འདི་ཡིན་འདི་མིན་འདི་རེད་འདི་མ་རེད་བསམ་པའི་ཐག་གཅོད་དེ། ད་ག་ཚད་ཕྱོགས་ལྷུང་དང་ཨ་འཐས་ཙམ་མ་ཡིན་པ། རིགས་པའི་ལམ་ནས་དྲངས་པའི་ཐོག་ནས་རྙེད་ཡ་ཅིག་ད་གང་ལྟར། རིག་པའི་གནས་ག་འདྲས་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་། འཐད་པ་སྒྲུབ་པའི་རིགས་པ་གཙོ་བོ་ད་ཚད་མ་རིག་པ་དེ་བྱས། ད་དེ་དང་མཉམ་དུ་ལ་རིགས་པ་གཞན་པ་གསུམ་པོ་དེ་ག་ཚོད་ཐུབ་ཐུབ་བེད་སྤྱོད་བཏང་ནས། རིགས་པ་བཞིའི་སྒོ་ནས་བརྟག་དཔྱད་བྱེད་སྟངས་དེ་ཤེས་དགོས་ཡ་དེ། དེ་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་ལ། ད་ལྟའི་གནས་སྐབས་ལ་བོད་པའི་ཐུན་མོང་མ་ཡིན་པའི་ཉར་ཚགས་བྱས་པའི་སྲོལ་རྒྱུན་གྱི་ཆ་དེ་ཡོད་རེད། དེ་ཡིན་ཙང་རྒན་ལགས་རྣམ་པ་ཚོས་སློབ་ཁྲིད་གནང་པའི་སྐབས་ལ་ཡིན་ན་ཡང་། མཐའ་དཔྱོད་དེ་ག་ཚོད་རྒྱས་རྒྱས་གནང་དགོས་ཡ་དེ་གལ་ཆེན་པོ་རེད། སློབ་གཉེར་བ་ཚོས་སློབ་སྦྱོང་བྱེད་པའི་སྐབས་ལ་ཡང་། མཐའ་དཔྱོད་དེ་གང་རྒྱས་རྒྱས་ཅིག་གཞན་གྱི་འདོད་པ་ག་ཚོད་མང་ཅིག་ཤེས་ཐུབ་ཡ། ད་དེ་ཚོ་ལ་ཡ་འཐད་པ་དང་མི་འཐད་པའི་རྣམ་གཞག་ག་རེ་འདུག་ཚེ་ཞིབ་ཚགས་པོ་ཅན་ཞིབ་འཇུག་བྱེད་ཐུབ། འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་སློབ་སྦྱོང་བྱས་པའི་མཐའ་མ་དེ། གྲུབ་དོན་རྙེད་པའི་ངེས་པ་དེ་དངོས་གནས་དྲང་གནས་མཐར་ཐུག་པ་ཅིག་ད་དེ་འདྲས་བྱུང་པ་ཡིན་ན་རྗེས་སུ་རི་སར་ཆི་གི་མིང་བཏགས་ནས་ཉམས་ཞིབ་ཀྱི་བྱ་བ་བྱེད་མ་དགོས་ཡག་གི་གནས་བབ་ཅིག་སློབ་སྦྱོང་རང་གི་ཐོག་ནས་འགྲོ་ཐུབ་ཡག་གོ་སྐབས་ཡོད་རེད་བསམ་དྲན་གྱི་འདུག